རྒྱུ་མཚན་དེ་འདྲ་ལ་བརྟེན་བྱས་སྙིང་རྗེ་མེད་པས་ནི། རང་གཞན་གཉིས་ཀ་འཇོམས་པ་འདི་ནི་གསུངས་པ་རེད། རང་གཞན་གཉིས་ཀ་འཇོམས་ཟེར་དུས་དངོས་གནས་དྲང་གནས་རེད། རེད་པ། ཁོང་ཁྲོ་ཆེན་པོ་ཅིག་སྐྱེས་ནས། དེ་ཡང་ཁོང་ཁྲོ་ནུས་པ་ཅན། རེད་པ། ང་ལྟ་བུའི་ཁོང་ཁྲོ་ཅིག་ཡིན་ན་ཁོང་ཁྲོ་ནུས་པ་ཅན་མ་རེད་ལ། ང་ལྟ་བུའི་ཁོང་ཁྲོ་གིས་ང་རང་ང་རང་ལ་ཡ་སེམས་ལ་ཡ་མ་སྐྱིད་པ་བཟོ་ཐུབ་ཀྱི་རེད་མ་གཏོགས། སྤྱི་ཚོགས་གང་ལ་ཡང་དཀྲུག་ཤིང་བྱེད་ཐུབ་ཀྱི་མ་རེད་ལ། སྤྱི་ཚོགས་གང་ལ་ཡང་གནོད་པ་སྐྱེལ་ཐུབ་ཀྱི་མ་རེད། ཁོ་ནུས་པ་ཡོད་མ་རེད་པ། བྱས་ཙང་ནུས་མེད་ཁོ་པ་སངས་རྒྱས་སངས་མི་རྒྱས་ག་མེད་ནུས་མེད་རེད་ད་ཁོ། ད་དཔེ་བཞག་ན་ང་རང་ཚོས་ཁོང་ཁྲོ་ཆེན་པོ། སྙིང་རྗེ་མེད་པ་རང་གཞན་གཉིས་ཀ་འཇོམས་མཁན་དེ། དཔེར་ན་ད་ལྟ་གི་དུས་ཚོད་ལྟ་བུ་ཅིག་ཡིན་པ་ཡིན་ན། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་དུ་དཀྲུག་ཤིང་བཏང་མཁན། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་དུ་དམག་འཁྲུག་རྒྱག་མཁན། དཔེ་བཞག་ན། ཨ་མི་རི་ཀ་ལྟ་བུ་ཅིག་གིས་རྒྱལ་ཁབ་ག་ཚད་ལ་དམག་བརྒྱབ་སོང་བ་རེད། ང་རང་ཚོ་ཟ་བཞིན་པ་འཐུང་བཞིན་པ་གི་དུས་ཚོད་ཨ་ནི་སྤྱི་ལོ་1990 གྲངས་ནས་བཟུང་སྟེ་ད་ལྟ་གི་བར་དུ་ལ་ཡ་རྒྱལ་ཁབ་ག་ཚད་ཅིག་ལ་དམག་བརྒྱབ་པ་རེད། མི་ག་ཚད་ཅིག་བསད་ཡོད་རེད། ཁྲི་ཕྲག་མང་པོ་བསད་བཞག་རེད། ད་ག་ནང་བཞིན་གྱི་ང་རང་ཚོ་འབྱུང་བ་རང་བཞིན་གྱི་གནོད་པ། དཔེར་ན་འདི་ཡུལ་ཤུལ་གྱི་ས་ཆ་ལ་ཡ་ཆུ་ལོག་ག་ས་དེ་གི་ས་ཡོམ་བརྒྱབ་པ་ལྟ་བུ་དེ་འདྲ་ད་མང་པོ་ཡོང་གི་ཡོད་རེད་དེ། ཧ་ཅང་གི་དེ་ཁོ་འབྱུང་བ་རང་བཞིན་གྱི་གནོད་པ་ཡིན་ཙང་མི་ཚང་མས་ཀྱི་སེམས་ལ་བཟོད་པ་ལྟ་བུ་ཅིག་ཡོད་རེད། ད་བྱེད་ཐབས་མེད་པ་རེད་པ། དེ་ལ་ཡ་སྐྱོབ་ཐབས་ཀྱི་ཐབས་ཤེས་གང་དྲག་བྱེད་ཡ་དེ་རེད་མ་གཏོགས་པའི་དེ་ལས་ཡ་ལྷག་པའི་གི་སེམས་ལ་ཡ་བཟོད་ཐབས་མེད་པའི་གི་རྗེས་མ་ལ་ཡ་ཁོང་ཁྲོ་གི་ལྷག་མ་ལྷག་གི་མ་རེད། དཔེར་ན་ཨ་མི་རི་ཀ་ལྟ་བུ་ཅིག་གིས་ཨ་ནི་ཨབ་གྷ་ནི་སི་ཐན་ཟེར་ཡ་གི་ས་ཆ་དེའི་ཐོག་ལ་ཡ་དམག་བརྒྱབ་ནས། མི་མང་ལ་ག་ཚད་གནོད་པ་བྱས་ཡོད་རེད། དམག་མི་ག་ཚད་བསད་ཡོད་རེད། སྤྱིར་ན་ཨ་ནི་མི་ཁྲི་ཕྲག་མང་པོ་སྡོད་ཀྱི་ས་ཆ་མེད་པ་བྱས་ནས་རི་ནང་ལ་འཛུལ་དགོས་ཡ་ཅིག་གནས་ཚུལ་རྒྱག་ཡོད་རེད། དེའི་དོན་དག་དེ་ག་རེ་རེད། མི་གཅིག་དང་གཉིས། གྲངས་ཀ་ཉུང་ཉུང་ཅིག་གི་ཁོང་ཁྲོ་གི་བྱེད་པ་ལ་བརྟེན་ནས་རེད། ཨ་མི་རི་ཀའི་མི་མང་ཡོངས་རྫོགས་ལ་ཡ་དམག་རྒྱག་ཡ་འདོད་པ་ཡོད་རེད་པས། རྩ་བ་ནས་ཡོད་མ་རེད། འདི་ནས་དམག་རྒྱབ་དུས་གོང་ལ་ཕ་གི་ནས་ཁོང་ཁྲོ་མི་མང་གི་ངོ་རྒོལ་རྒྱག་གི་ཡོད། དམག་རྒྱབ་ཆོག་གི་མེད་ཟེར་ལབ། དེ་མ་ཚད་ཀྱི་དམག་རྒྱབ་ཟིག་གི་ཡོ་ཆས་ཀྱི་ནང་ནས་བསམ་བློ་བཏང་ན་སྤྱི་ལོ་1942ལོ་ལ་བཟོས་བཞག་པའི་དམག་ཆེན་གཉིས་པའི་སྐབས་ལ་བཟོས་བཞག་པའི་གནམ་གྲུ་ཨ་ནི་མཚོན་ཆ་ཁྲི་ཕྲག་ཡོད་མཁན་གྱི་གནམ་གྲུ་སྡུག་ག་ཅིག་ཁོང་ཚོས་བཏང་སོང་། དེ་བཏང་བའི་སྐབས་ལ་ཡ་རྒྱལ་ས་ནེའུ་ཡོག་ལ་ཡོད་མཁན་གྱི་མི་མང་གིས་ངོ་རྒོལ་ག་ཚད་བརྒྱབ་སོང་། དེ་འདྲའི་གི་གནམ་གྲུ་སྡུག་ཅག་དེ་འདྲ་བཏང་ཆོག་གི་མེད། ཡིན་པ་ཡིན་ན་ཡང་མགོ་ལ་བསྡད་མཁན་གྱི་མི་ཁ་ཤས་ཅིག་གིས་ཁོང་ཁྲོ་ལ་བརྟེན་བྱས་ཚར་བ་རེད་པ། ད་ལྟ་ཡིན་ན་ཡང་ང་ཚོའི་གི་ཁོང་ཁྲོ་ནུས་པ་ཅན་རེད་པ་ཡ། དཔེར་ན་ཁོང་ཁྲོ་ནུས་པ་ཅན་ཟེར་དུས་གོང་ལ་ང་ཚོའི་གི་ཞེ་དྲག་ཅིག་སྐབས་སྐབས་ལ་ག་རེ་ཟེར་གྱི་ཡོད་ན་བསམ་བསམ་འདྲ་ཅིག་རེད་དེ། ཁོང་ཁྲོ་ནུས་པ་ཅན་ག་གི་རེད་ཟེར་ལབ་ན། དཔེར་ན་འབར་རྫས་ཤུགས་ཆེན་པོ་དེ་འདྲའི་གི་ལག་པ་ལ་འདུག་སེ་བསྡད་བསྡད་མཁན་དེ། ཁོ་ཁོང་ཁྲོ་ཟ་ཐེངས་གཅིག་གཅིག་མནན་དུས་གོང་ལ་ཡ་མི་མང་ཁྲི་ཕྲག་མང་པོ་གཏོར་བཞག་གི་རེད་པ། དེ་ཁོང་ཁྲོ་ནུས་པ་ཅན་རེད། དཔེར་ན་སྲིད་གཞུང་གཅིག་གི་དཔོན་པོ་ཧ་ཅང་གི་མཐོན་པོ་གཅིག་གིས་དམག་སྤྱི་གཅིག་གིས་ད་དེ་རིང་རྒྱོབ་ཟེར་ནས་སྐད་ཆ་གཅིག་བཤད་ཡོང་དུས་གོང་ལ་དཔེར་ན་རྡུལ་ཕྲན་མཚོན་ཆ་གཡུག་པ་རེད་པ། ང་ཚོས་ཨ་ནི་ཨ་མི་རི་ཀའི་གི་ད་ལྟ་ག་ས་འདི་ང་ཚོ་ཧ་བར་གི་དམག་མི་དེ་ཨ་ནི་འཇར་པན་གྱིས་གཏོར་ཡོང་དུས་གོང་ལ་འཇར་པན་གྱིས་གཏོར་བའི་གི་གཏོར་བ་དེ་ཡང་མི་ཁོང་ཁྲོ་ཅན་གཅིག་གི་ནུས་པ་བྱས་ནས་ཨ་མི་རི་ཀའི་ཧ་བར་གི་དམག་སྒར་དེ་རྦད་དེ་གཏོར་བ་རེད་པ། གཏོར་ཚར་བའི་གི་རྗེས་ད་ག་རང་ལ་ཨ་རི་གི་སྲིད་འཛིན་གཅིག་གིས་ཐག་བཅད་ནས་ད་རྒྱོབ་ཟེར་ལབ་དུས་གོང་ལ་ཧི་རོ་ཤི་མ་ལ་ཡ་མི་འབུམ་ཕྲག་12སྡེབ་གཅིག་ཏུ་བསད་བཞག་པ་རེད་པ། བྱས་ཙང་ཁོང་ཁྲོ་ནུས་པ་ཅན་དེ་ཚོ་བཞག་དགོས་རེད་ད། ང་ཚོས་ཕ་ཟེར་ཁོ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ད་ཁོང་ཁྲོ་ནུས་པ་ཅན་དེ་ཚོ་རེད། ད་ལྟ་གི་དུས་ཚོད་ལྟ་བུ་བྱས་ན་ད་ག་རང་རེད། ཆེས་ཛ་དྲག་རེད། དཔེར་ན་ང་རང་ཚོ་བོད་ཀྱི་ས་ཆ་ལྟ་བུ་ལ་ད་ཧ་ཅང་གི་དེ་འདྲའི་གི་མཚོན་ཆ་འཕེན་ཡོང་མཁན་དཀའ་ལས་ཁག་པོ་རེད་ལ། འཕེན་ནས་དགོས་མཁོ་ཞེ་དྲག་ཡོད་མ་རེད། ས་སྟོང་རེད་པ། ས་སྟོང་ལ་མཚོན་ཆ་འཕེན་ཞེ་དྲག་ཞེ་དྲག་དགོས་མཁོ་ཡོད་མ་རེད། ད་ཁོང་ཚོས་འཕེན་ས་དེ་ག་བ་ལ་འཕེན་གི་རེད། རྒྱལ་ས་ཆེ་ས་ལ་འཕེན་གི་རེད། དམག་སྒར་ཆེ་ས་ལ་འཕེན་གི་རེད། གློག་ཁང་ཆེ་ས་ལ་འཕེན་གི་རེད། དང་པོ་ཁོ་རང་འཕེན་ཡོང་དུས་གློག་ཁང་དེ་གཏོར་བཞག་གི་རེད། ཁ་པར་གི་བརྡ་རྟགས་དེ་བཅད་བཞག་གི་རེད། དེ་ནས་དེའི་གཞུག་གུ་དེ་ལ་དམག་ཨ་ནི་ཕ་གི་གྲོང་ཁྱེར་ཁག་ལ་ཡ་གཏོར་གི་འདུག་བ། ཡུ་གུ་སི་ལ་བི་ཡ་ནང་ལ་ག་འདྲ་ག་འདྲ་བྱས་སོང་། རེད་པ་ཡ། ཉི་མ་གཉིས་ཀྱི་ནང་ལོགས་ལ་ཡ་གཏོར་བཅོམ་བྱས་སོང་བ། དེ་འདྲའི་གི་བྱས་ཙང་ཁོང་ཁྲོ་ནུས་པ་ཅན་དེ་འདྲའི་ལ་བརྟེན་བྱས་ད་དུང་ཡིན་ན་ཡང་ང་ཚོ་ཆེས་ཛ་དྲག་སྒང་ལ་བསྡད་ཡོད་རེད། དྲང་མོ་བཤད་ན། འཛམ་བུ་གླིང་ཟེར་དུས་གོང་ལ་མི་རེ་རེ་གི་ད་ལྟ་གློག་ཀླད་ཀྱི་ནང་ལ་ཨིན་ཊར་ཟེར་གི་འདུག་བ། ད་ལྟ་འདི་ག་རེ་ཟེར། ང་ཚོ་རེད་ན་རྒྱུག་རྒྱུག་ཟེར་ཡ་དེ་རེད། ཨིན་ཊར་ཟེར་ཡ་དེ། དེའི་ཐོག་ལ་ཡ་མཛུབ་གུ་མནན་ཐེངས་གཅིག་གིས་གྲོང་ཁྱེར་མང་པོ་དཔེ་ད་ཨ་ལོག་བརྒྱབ་འགྲོ་ཡ། འཛམ་གླིང་ཕྱེད་ཀ་བརླག་འགྲོ་ཡ། དེ་འདྲའི་གི་མཚོན་ཆ་དཔེ་སྟོང་ཕྲག་ཁྲི་ཕྲག་ཁོ་རང་ཉར་བྱས། དེ་གི་འགྲན་བསྡུར་བྱས་ནས། དཔེར་ན་གཅིག་རྒྱལ་ཁབ་གཅིག་ལ་ཡ་དེ་འདྲའི་གི་མཚོན་ཆ་ཨ་ནི་སྟོང་ཕྲག་གཅིག་ཡོད་རེད་ཟེར་དུས་རྒྱལ་ཁབ་གཞན་པ་དེ་གི་སྟོང་ཕྲག་ལྔ་དགོས་ཀྱི་རེད། ད་ལྟ་དཔེར་ན་རྡུལ་ཕྲན་མཚོན་ཆ་གི་རྩིས་ལ་བཞག་ག་བྱེད་ད་ཨ་མི་རི་ཀ་ལྟ་བུ་གཅིག་ལ་9999དགོས་ཀྱི་འདུག་ཟེར་གི་འདུག་དེ་ཚོ་ག་རེ་རེད། ད་དེ་ཚོ་སྤྱིར་བཏང་བྱས་ན་ལྐུགས་པ་ཞེ་པོ་ཅིག་ཡིན་པ་རེད། ད་དངོས་གནས་བྱས་ན་ལྐུགས་པ་ཞེ་པོ་ཅིག་ཡིན་པ་རེད། དེ་འདྲའི་གི་མཚོན་ཆ་གཅིག་གིས་ང་ཚོའི་ས་ཡི་གོ་ལ་འདི་ཨ་ལོ་རྒྱབ་འགྲོ་གི་ཡོད་རེད། མཚོན་ཆ་གཅིག་གིས་ཨ་ལོ་རྒྱབ་འགྲོ་དུས་སྒང་ལ་མཚོན་ཆ་གཞན་པ་དེ་ཚོ་གང་ག་འཕྲོ་བརླག་རེད་ད། ཚང་མ་ཨ་ལོ་རྒྱབ་འགྲོ་གི་ཡོད་རེད། གཅིག་འཕེན་ཚར་སོང་ན་ཚང་མ་ཨ་ལོ་རྒྱབ་འགྲོ་གི་ཡོད་རེད་དེ། འདོད་པ་ཁེངས་ཀྱི་ཡོད་མ་རེད། གཅིག་གིས་གཅིག་ལ་གཉིས་བཟོས། གཉིས་ཀྱིས་གཅིག་ལ་སྟོང་ཕྲག་ནས་སྟོང་ཕྲག་བཟོ་དགོས་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་བཤད་ན་ཚན་རིག་པ་དེ་ཚོ་ཧ་ཅང་གི་ཀླད་པ་སྤྱང་པོ་རེད་དེ། ཕྱོགས་གཅིག་ནས་བཤད་ན་ཧ་ཅང་ལྐུགས་པ་རེད་ད། མཚོན་ཆ་གཅིག་གཡུག་ཚར་དུས་ཁོང་ཚང་མ་མེད་པ་ཆགས་འགྲོ་གི་རེད་དེ། དེ་གཅིག་མ་གཏོགས་དགོས་ཡ་མེད་པ་འདྲ་ཅིག་བྱེད་དགོས་རེད། རེད་པ་རེད་པ། འོ་འདུག་སེ་རེད་དེ། ད་དེ་འདྲའི་ཨ་ནི་ཁོང་ཁྲོ་ནུས་པ་ཅན་ཟེར་ཡ་དེ་དངོས་གནས་དྲང་གནས་ད་རང་གཞན་གཉིས་ཀ་འཇོམས་ཐག་ཆོད་འཇོམས་ཡ་དེ་དེ་འདྲས་རེད། ང་ཚོས་ཁོ་ག་རེ་ཟེར་ན། བྱས་ཙང་དེང་སང་གི་དུས་ཚོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་ལུགས་འདི། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་གི་དེ་དང་། ཨ་ནི་རྟེན་འབྱུང་གི་ལྟ་བ། ཨ་ནི་ཕན་ཚུན་ལྟོས་གྲུབ་ཀྱི་ཐོག་ནས་འགྲོ་སྟངས་ཀྱི་སྐད་ཆ་འདི་ཕྱི་གཟི་བརྗིད་ཆེན་པོ་ལ་འགྲོ་ཡ་གི་གནད་འགག་ཅིག་དེ་ན་ཐུག་པ་རེད། དེ་འདྲའི་གི་ཨ་ནི་ཞེ་སྡང་ཅན་དང་། དེ་འདྲའི་གི་པའི་ང་རྒྱལ་ཅན་ཕྲག་དོག་ཅན་གྱི་མི་དེ་ཚོའི་གི་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གི་བཅོས་མ་མ་ཡིན་པ་ཅིག་ཏུ་ཕར་བཞག་དང་བསླབ་བྱ་ཙམ་གྱི་ཐད་ན་ཡང་། འགྲོ་བ་མང་པོའི་གི་ཚེ་སྲོག་སྐྱོབ་འགྲོ་གི་ཡོད་པ་ཡ་རེད། ཧ་གོ་གི་འདུག་ང་ཚོས། འགྲོ་བ་མང་པོའི་ཚེ་སྲོག་སྐྱོབ་འགྲོ་གི་ཡོད་རེད། དཔེར་ན་ང་ཚོའི་དོན་དུ། རྒྱལ་ཁབ་འདིའི་ནང་ལ་བསམ་བློ་བཏང་ན། རྒྱལ་ཁབ་གཞན་ལ་བསམ་བློ་བཏང་ན། བཙོན་ཁང་ནང་ལ་ཡ། བཙོན་སྲུང་གི་ནང་ལ། མི་ཡ་རབས་དང་སེམས་པ་བཟང་པོ་ཅན་མི་རེ་རེ་གིས་ཡ། བཙོན་པ་སྟོང་ཕྲག་མང་པོའི་གི་ལུས་སེམས་ལ་ཡ་བདེ་སྐྱིད་སྤྲད་ཐུབ་ཀྱི་ཡོད་རེད། དེའི་ནང་ལ་ཡང་མི་མ་རབས་དང་། མི་ཐ་ཤལ་གྱི་སྤྱོད་པ་ཅན་རེ་རེ་གིས་ཡང་རང་ལ་ཡ་ལྟ་ཡ་དེ་ཕོགས་ཐོག་ཏུ་མ་གཏོགས་ཡོད་མ་རེད། ཟླ་བ་རེ་རེ་ལ་སྟོང་ཕྲག་ཆ་རེ་ཡོད་ན་དེ་མ་གཏོགས་ཡོད་མ་རེད། ཡོད་མ་རེད་དེ། མི་འགྲོ་བ་མིའི་གི་ལུས་དང་སེམས་ལ་ཡ་གནོད་པ་ཅིག་ཚབས་ཆེན་པོ་ཅིག་བྱས་བཞག་པའི་རྒྱུ་མཚན། ཁོ་རང་གི་དཔེར་ན་བཙོན་སྲུང་གི་ནང་ལ་ཨ་ནི་བཙོན་པ་ཡར་ཁྲིད་ཡོང་དུས་གོང་ལ་བཙོན་པ་དེ་ཁོ་རང་གི་ཕ་མ་བསད་མཁན་གྱི་སྟོང་ཕྲག་ལྟ་བུ་ལྟ་གི་ཡོད་རེད། དེ་འདྲའི་གི་མི་གདུག་རྩུབ་ཅན་མང་པོ་ཁྲིད་ཡོང་དུས་གོང་ལ་ཨ་ནི་དེའི་ནང་ལ་ཡ་བཙོན་པ་རྒྱུན་མ་ཆད་དུ་སྟོང་ཕྲག་མང་པོ་སླེབས་ཡོང་དུས་ག་ཚོད་ཀྱི་སྤྱོད་པ་སྤྱོད་ཀྱི་རེད། ཁོང་ཁྲོ་ནུས་པ་ཅན་དེ་ཚོ་གྲངས་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་དེ་ཚོའི་གི་རྒྱུད་ལ་ཡ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བསླབ་བྱ་འདི་ཁོ་དྲི་མ་ཙམ་གྱིས་འགོས་པ་ཡིན་ན་ཡ། འགྲོ་བ་མང་པོའི་གི་རང་དང་བདེ་སྐྱིད་ཡོང་བ་མ་ཟད་འགྲོ་བ་མང་པོའི་གི་ཨ་ནི་ཚེ་སྲོག་ལ་ཡ། ལུས་སེམས་ལ་ཡ་བདེ་སྐྱིད་སྤྲད་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། འོ་འདུག་སེ་རེད། དེ་བྱས་ཙང་ཨ་ནི་རང་གཞན་གཉིས་ཀ་འཇོམས་པ་འདི་ནི་ད། གཅེས་པ་ཉིད་ཀྱིས་གཞི་མི་སྡུག་པའི་གཟུགས་སུ་བྱེད་ཅིང་། ད་དངོས་གནས་དྲང་གནས་མི་སྡུག་གཟུགས་སུ་བྱེད་ཅིང་ཟེར་དུས་ད་ག་རང་བདེན་པ་རེད་བ། ཁོང་ཁྲོ་སྐྱེས་ཡོང་དུས་གོང་ལ། ཡིད་ཁོང་ནས་ཁྲོ་བའི་ཁོང་ཁྲོ་དེ། སྐྱེས་ཙམ་ཉིད་ནས་རང་གི་གདོང་གི་རྣམ་འགྱུར་ཕྱིན་ཚུན་ཆད། ཤིན་ཏུ་མི་སྡུག་པ། ལྟ་མི་བཟོད་པ། གདོང་གི་རྣམ་འགྱུར་དེ་དང་པོ་དེ་ལ་ཁོ་ངོ་མདངས་དེ་འཛུམ་ཤིག་ཤིག་ཡོད་པ་ཡིན་ན་ཁོང་ཁྲོ་སྐྱེས་པ་ཉིད་ནས་ནི་ཁྲོ་གཉེར་གྱི་རྣམ་པ་ཅན་དུ་ཆགས་འགྲོ་ཡ་གི་མི་སྡུག་གཟུགས་སུ་བྱེད་ཅིང་། དང་པོ་མིན་པར་སྤྲུལ་བར་བྱེད་པ་དང་ད་ག་རང་རེད་པ། ཨ་ནི་མི་དེ་གི་རྒྱུད་ལ་ཁོང་ཁྲོ་སྟོབས་ཆེན་པོ་ཡོད་མཁན་དེ། དེ་མ་ཐག་ཏུ་མི་ཐམས་ཅད་ཀྱིས་ཨ་ནི་འབྲེལ་བ་བྱེད་མི་ཕོད་ཚ་ཅིག་དང་། མི་ཐམས་ཅད་ཀྱིས་ཁོ་ལ་ཡ་སྐད་ཆ་ཡང་ཡག་པོ་བཤད་མི་ཕོད་ཚ་ཅིག་ཨ་ནི་ཁོའི་སྤྱོད་ལམ་ལ་ལྟ་ཡོང་དུས་གོང་ལ་ཡང་མི་དེ་ཚོ་སྐྲག་སྡོད་དགོས་ཡ་ཅིག་འོ་འདུག་སེ་ཆགས་འགྲོ་གི་ཡོད་པ་སོང་ཙང་ཨ་ནི་མི་ཚང་མས་ཀྱིས་ད་དེ་ཡག་པོ་མི་འདུག་ཟེར་ནས་སྨད་པའི་འོས་སུ་གྱུར་འགྲོ་གི་རེད། དང་པོ་མིན་པར་སྤྲུལ་བར་བྱེད་པ་དང་། འདི་ནི་བྱ་བའི་ཚུལ་དང་། འདི་ནི་བྱ་བའི་ཚུལ་མིན་པའོ་སྙམ་དུ་རྣམ་རྟོག་འཕྲོག་པར་བྱེད་ཅིང་། དངོས་གནས་དྲང་གནས་བདེན་པ་རེད། མི་སྡུག་གཟུགས་སུ་བྱེད་ཅིང་དང་པོ་མིན་པར་སྤྲུལ། ཚུལ་དང་ཚུལ་མི་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ད་ག་རང་རེད་བ། ང་རང་ཚོའི་རྒྱུད་ལ་ཡ་ཁོང་ཁྲོ་མངོན་དུ་གྱུར་ཡོང་དུས་གོང་ལ། དེ་གོ་གི་མི་འདུག་བ། རང་གི་སྐད་ཆ་ཡག་ག་ག་རེ་བཤད་དགོས་ཀྱི་ཡོད། སྐད་ཆ་སྡུག་ག་ག་རེ་བཤད་དགོས་ཀྱི་ཡོད། ད་ག་རང་གི་ཐོག་ནས་རང་གི་རྣམ་དཔྱོད་མེད་པ་ཆགས་འགྲོ། བྱས་ཙང་བྱ་བའི་གི་ཚུལ་དང་བྱ་བ་མ་ཡིན་པའི་ཚུལ་དང་ཚུལ་མིན་འཕྲོག་པའི་རྣམ་དཔྱོད་དེ་འཕྲོག་པ་བྱེད། ང་རང་ཚོ་ནམ་རྒྱུན་ནས་ད་རང་གི་ཉམས་སུ་ག་ཚོད་ལེན་ཐུབ་ཀྱི་ཡོད་ལེན་ཐུབ་ཀྱི་ཡོད་མ་རེད་མ་གཏོགས། དཔེར་ན་བགྲོ་གླེང་ལྟ་བུ་ཅིག་བསམ་བློ་བཏང་སྟེ་ཁྱོད་རང་ཚོ། རེད་པ། བྱ་བ་ཆུང་ཆུང་རེད། དེ་ཚོ་ཞི་བ་རེད་པ། ང་ཚོ་དཔེ་ཆའི་བགྲོ་གླེང་བྱས་ན་རེད། ཡང་མིན་ན་སྤྱི་ཚོགས་ཀྱི་བགྲོ་གླེང་བྱས་ན་རེད། བགྲོ་གླེང་ལྟ་བུ་ཅིག་གི་སྐབས་ལ་ཡ། མ་གི་ནས་དྲི་བ་དྲི་མཁན་དང་དེ་འདྲའི་གི་དྲི་བ་རྣམ་པ་ག་འདྲ་ཞིག་དྲིས་པ་ཡིན་ན། ལན་རྒྱག་མཁན་གྱི་ངོས་ནས་བཤད་ན། ཁོང་ཁྲོ་ཟ་ཚར་བ་དང་མཉམ་དུ་ཁོ་ཕམ་ཚར་ད། ག་དུས་ཡིན་ན་ངས་བཤད་ཀྱི་ཡོད་དེ། མི་དེ་གཉིས་དཔེར་ན་རྩོད་པ་རྒྱབ་པའི་སྐབས་དང་སྐད་ཆ་གི་ཐོག་ནས་ཕན་ཚུན་སྐད་ཆ་བཤད་པའི་སྐབས་གང་དུ་ཡང་། ཁོང་ཁྲོ་ཟ་ཚར་བ་དང་མཉམ་དུ། ད་ག་རང་ཕམ་འདུག་ད་ཁོ། ཕམ་ཚར། ཁོས་ག་རེ་ཟེར་ན་ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་ཚར། ད་ཁོའི་ཁ་སྡུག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 ་ག་ད་དུང་ཐོན་ཡོང་གི་རེད། ཨ་ནི་མི་གི་ངོས་ལེན་མེད་རྒྱུ་གི་སྐད་ཆ་རྐྱང་རྐྱང་ཐོན་ཡོང་གི་རེད། རེད་པ། དེ་གཅིག་རེད། གཉིས་ནི་ང་ཚོ་དཔེར་ན་རྟགས་གསལ་བཏང་ནས་རྩོད་པ་རྩོད་པའི་སྐབས་ལ་ཡ། མི་དེ་ཁོང་ཁྲོ་སློང་ཐུབ་ཐུབ་ལུགས་བྱས་ན། ཁོང་ཁྲོ་སློང་ཐུབ་ན་རྟགས་གསལ་བཟོ་ལྟ་སྤྲད་ཐུབ་ཀྱི་རེད་ད། རེད་པ་རེད་པ། ང་ཚོ་སྔས་མ་ཅག་ཅག་དེ་འདྲ་བྱས་མྱོང་། ཁང་ཚན་གྱི་ནང་ལ་ཡ། ངས་ནི་རྒན་ངག་དབང་རྟོགས་ལྡན་ཟེར་མཁན་ལྷོ་པ་ཁང་ཚན་སྐད་གྲགས་ཆེན་པོ་ཞེ་དྲག་རེད། དཔེ་ཡག་པོ་ཡོད། དེ་ནི་ཁོང་རང་གི་ཁོང་གི་དམ་བཅའ་བཞག་པའི་སྐབས་ལ་ཡ། རྟགས་གསལ་བཏང་ཐུབ་ཀྱི་མི་འདུག་དྲང་མོ་བཤད་ན། གང་ཡིན་འདི་ཡིན་གྱི་དཔེ་དྲག་པོ་གསུང་གི་འདུག་ད། པ་ར་པ་ར་འགྲོ་ཅིག་མགོ་དེ་རེ་རེ་གཉིས་རེ་ཕུ་ཅིག་ཅག་ཅག་བྱས་ནས། གོ་རྒྱུ་མི་འདུག་ཟེར་ཡ་ཅིག་མགོ་ཕུ་བཞག་དུས་ཁོ་རླུང་ལངས་ཡིན་འགྲོ་གི་འདུག་ཡ། ཁ་ཤས་ཀྱིས་རླུང་ལངས་ཚར་བའི་རྗེས་ལ་དཀའ་ལས་ཕར་ཕྱོགས་ཚུར་ཕྱོགས་ཁ་ཤས་བྱས་ན་རྩ་བའི་དམ་བཅའ་རེད་ཚེ་ཉིན་ཚེ་ཤོར་འགྲོ་གི་འདུག་བ། རོ་འདི་ཡོང་གི་འདུག་རེད་བ། རྩོད་པ་རྩོད་པའི་སྐབས་ལ་ཡ་རླུང་ལངས་ཚར་བའི་གཞུག་གུ་ལ་ཁོ་ཤོར་འགྲོ་གི་རེད། འོ་འདི་འདྲ་ཡིན་པ་སོང་ཙང་དངོས་གནས་བདེན་པ་རེད་ལ། དཔལ་ལྡན་ཟླ་བ་གྲགས་པས་ངོ་མ་པའི་ཉམས་མྱོང་ལ་སྦྱར་ནས་གསུངས་བཞག་པ་རེད། ཨ་ནི་ཁོང་ཁྲོ་ཟེར་མཁན་དེ་ང་ཚོའི་གི་རྒྱུད་ལ་སྐྱེས་ཚར་དུས་གོང་ལ་ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་དེ་རྦད་དེ་འཕྲོག་འགྲོ་གི་རེད། བརྒྱ་ཆ་100་འཕྲོག་འགྲོ་གི་རེད། དེ་ནི་ང་ཚོའི་ནམ་རྒྱུན་ཡིན་ན་ཡང་། དཔེར་ན། དང་པོ་ཡ་ཁོང་ཁྲོ་ལ་ཉེས་པ་ཡོད་རེད། ད་ང་ཚོ་ཡིན་ན་འཇིག་རྟེན་ཁ་སྐད་བཤད་ན་སྤྲོ་ལངས་རུང་གི་མ་རེད། ཚིག་པ་ཟ་རུང་གི་མ་རེད་ཟེར་ལབ་བསྡད་དགོས་པ་རེད་དེ། དོན་ངོ་ཐོག་ལ་ཡ་ཏོག་ཙམ་གཅིག་པོ་ཐ་མལ་པ་མངོན་དུ་གྱུར་ཡོང་དུས་གོང་ལ་ལམ་སང་རང་ཁོང་ཁྲོ་ཟ་འགྲོ་གི་རེད། རང་ཁོང་ཁྲོ་ཟ་ཚར་བའི་གི་རྗེས་ལ་ཡ་གཅིག་ན་སྐད་ཆ་ཡག་པོ་བཤད་ཐུབ་གི་མ་རེད། གཅིག་ན་བྱ་བ་དེ་ལ་ཡ་འཇུག་ཐུབ་གི་མ་རེད། མི་ཕར་ཕྱོགས་ངོ་ལེན་ཐུབ་གི་མ་རེད། རང་གི་དོན་འགྲུབ་གི་མ་རེད། རང་གཞན་གྱི་དོན་འགྲུབ་གི་མ་རེད། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་པ་བྱེད། འོ་འདུག་སེ་བྱེད་དུས་གོང་ལ་ཡ་གོ་རྒྱུ་ཆེ་དཔེ་ཆེན་པོ་རེད་ལ། འདི་ཚོ་ང་ཚོ་བསླབ་བྱ་ངོ་མ་དེ་རེད། སྙམ་པའི་རྣམ་དཔྱོད་འཕྲོག་པར་བྱེད་ཅིང་། མི་བཟོད་པ་ཁོང་ཁྲོ་ཡིས་ཤི་བའི་འོག་ཏུ་མྱུར་དུ་ངན་འགྲོར་སྐྱེ་བར་བྱེད་པའི་ཉེས་དམིགས་རྣམས་བསམ་ན། ཅི་ནས་ཀྱང་ཁོང་ཁྲོ་ལ་ཁོང་ཁྲོ་བ་ལ་སྐབས་མི་སྦྱིན་སྙམ་པའི་ཁོང་ཁྲོ་དགག་པར་བྱའོ། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱེ་བར་བྱེད་ཟེར་ལབ་པ་རེད། ད་ག་རང་རེད། རེད་པ། ང་རང་ཚོ་སྐྱེ་བ་སྔ་ཕྱི་ཁས་བླངས། ཨ་ནི་ཚེ་འདི་ཕྱི་ཟེར་མཁན་ཅིག་ཁས་བླངས་ནས་བསྡད་ཡོད་པའི་གང་ཟག་ཅིག་ཡིན་པ་ཡིན་ན། ངེས་པར་དུ་ཤི་ནས་ཨ་ནི་བདེ་འགྲོ་ངན་འགྲོ་གཉིས་ལ་འགྲོ་ས་མེད་པ་རེད། ཤི་ནས་བདེ་འགྲོ་ངན་འགྲོ་གཉིས་ལ་འགྲོ་ས་མེད་པ་གང་ཞིག་ལ། ང་རང་ཚོ་ནམ་རྒྱུན་སོ་སོ་མ་ནང་བཞིན་རེད། ངན་འགྲོ་འགྲོ་བའི་གི་རྒྱུ་དེ་མི་དགེ་བ་རེད། དེའི་ནང་ནས་ཀྱང་། ཁོ་ག་རེ་ཟེར་ན་འདོད་པའི་གི་ངན་འགྲོ་ཡིན་ན་འདོད་པའི་གི་ས་ཆ་ཡིན་པས་ཁྱབ་རེད། དེ་འདྲའི་གི་འདོད་པའི་གི་ས་ཆ་དེ་ལ་ད་ངན་འགྲོ་འགྲོ་བྱེད་ཀྱི་རྒྱུ་ཡོད་ན་མེད་ན་དེ་ཁོང་ཁྲོ་རེད། མི་དགེ་བའི་གི་ནང་ནས་གཙོ་བོ་ཁོང་ཁྲོ་རེད། མི་དགེ་བའི་ངོ་བོ་ཁོང་ཁྲོ་ལ་བཞག་དགོས་རེད། དེ་ཡིན་པ་སོང་ཙང་ཨ་ནི་ཤི་བའི་འོག་ཏུ་ངན་འགྲོ་ཡང་སྐྱེ་བ་བྱེད་ཀྱི་རེད། འདུག་སེ་བསླབ་བྱ་བྱེད་ཀྱི་རེད་བ། ཨ་ནི་འདུག་སེ་བྱེད། མི་བཟོད་པའི་སྐྱོན་མང་པོ་བསམ་ནས་ཁོང་ཁྲོ་སྒོམ་པ། སྐྱོན་ག་རེ་རེད་ཟེར་ན་མི་སྡུག་གཟུགས་སུ་བྱེད་པ། སྐྱེས་བུ་དམ་པ་མ་ཡིན་པ་ལ་བཀྲི་བར་བྱེད་པ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་པར་བྱེད་པ། དེས་མ་ཟད་ཤི་ནས་ཀྱང་ངན་འགྲོར་འགྲོ་བར་བྱེད་པ། འདུག་སེ་ནི་མི་བཟོད་པའི་སྐྱོན་བཞི་ལྔ་ཞིག་བཞག་བཞག་འདུག་དེ་བྱས།